ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོས་ད་ལྟ་འདི་ཕྱག་རྡོར་ཁོ་རང་ནང་མི་ལ་འདུག་ཟེར་ནས་ད་ལྟ་ཞལ་འདེབས་བྱུང་རྒྱུ་ཆ་ཚང་འདུག་ཟེར་ནས་ང་ཚོ་བརྙན་ཐུང་བཟོས་ཚར་རོགས། རྣམ་པ་ཚོ་བརྙན་ཐུང་གཟིགས་མེད་པ་ཡིན་ན་ཨ་ནི་གཟིགས་རོགས་བྱེད་རོགས། ངས་དེ་ཨའི་བ་ཊན་ལ་བཞག་བཞག་རོགས། ཨ་ནི་ཞལ་འདེབས་ཧང་སང་ཡ་སླེབས་འདུག་རོགས། འབུམ་10་སླེབས་འདུག་ཡག་པོ་རོགས། ཁོ་རང་སྙིང་རྗེ་འབུམ་8་ད་ཕར་བུ་ལོན་ཁོ་རང་རེད་ཤི་རོགས། བུ་ལོན་མང་ཆེ་བ་ཅིག་གསོད་ཐུབ་འདུག་རོགས། ཨ་ནི་བུ་ལོན་མེད་ན་ཕྱུག་པོ་རེད་ཟེར་རོགས། སེམས་པ་ལྷོད་ལྷོད་འགྲོ་ཞིག་འདུག་ད་ཁོ་རང་ཟ་ཁང་ལ་ཡང་དཀའ་ལས་རྒྱག་ཐུབ་མཁན་དེ་རེད་འདུག་རོགས། ཨ་ནི་དཀའ་ལས་རྒྱག་ཐུབ་ནི་ཁོ་རང་གི་འགྲིག་འགྲོ་རེད་ལ་ཟེར་རོགས། གཙོ་བོ་དེ་བུ་ལོན་རེད་རོགས། ཨ་ནི་ད་ད་ལྟ་གནམ་གཤིས་དཔེ་སྐྱིད་པོ་ཆགས་སོང་། ད་ང་ཚོ་དེ་ནས་ཡ་ད་ག་ལེ་ག་ལེ་ག་པར་སླེབས་ཀྱི་འདུག་ལྟ་གི་ལྟ་གི་བྱས་རོགས། དང་པོ་ག་པར་འགྲོ་ཡོང་། ཨ་པ་ཏི་སི། ལགས་མོ། ང་ཚོ་ཨ་པ་ཏི་སི་ཕྱིར་འགྲོ་མ་རེད། ཨ་པ་ཏི་སི་ལ་ལས་ཀ་ཏིས་བྱས། དེའི་རྗེས་ལ་ཨ་ནི་ཡང་བརྙན་ཐུང་ནང་ལོགས་ལ་ཡང་གྲོགས་པོ་རྙིང་པ་ཞིག་ཐུག་གི་རེད་ད་རོགས། རྣམ་པ་ཚོ་སྟོན་གི་རོགས། ཨ་ནི་གནམ་གཤིས་དཔེ་ཡག་པོ་ཆགས་སོང་། ཆར་པ་ཐིགས་པ་ཁ་ཤས་རྒྱག་འདུག་ཨོ། ཆར་པ་རྒྱག་རོགས། སིའུ་སིའུ་འདུག་ཨོ། དངོས་གནས་བྱས་ན་ང་གཉིས་ཡོད། སྦག་སྦག་ལས་སྦག་སྦག་ལས་ད་མྱངས་ད། སྦག་སྦག་ལས་ད་མྱངས། སྦག་ལས་ས་མ། ཨོ། ཡང་དགོང་དག་ཕར་བསྡད་དགོས་ཁེལ་བྱོས་ཨ། སྟབས་ཡག་སོང་རོགས། ང་ཚོ་མོ་ཊ་ལ་ཁྱེར་སླེབས་པ་དེ། ཨོ་ཁེ། ད་ད་ལྟ་ཨ་ནི་ཝང་ག་ཧུ་སྨན་འགྲོ་ཞིག་ཉོ་འགྲོ་ས། ཨ་ནི་ད་ལྟ་ང་ཚོ་ད་ལྟ་འདི་སྨན་ཁང་ཆེན་པོ་ཅིག་ཡོད་ག་རེ། དྷ་རམ་ས་ལ་གི་ཛོ་ནལ་སྨན་ཁང་ཡོད་པ་འདི་ཕྱི་ལོགས་འདིར་ཡོད། ཨ་ནི་ད་ལྟ་ང་འདི་ནི་ཡ་ད་ལྟ་ཆར་པ་རྒྱག་འགོ་བཙུགས་སོང་། ད་ང་ཚོ་ག་པར་འགྲོ་ཡིན་ལབ་ན། རི་ཌིམ་ཀེ་ཧྥེ་ལ་འདུག་སེ་འགྲོ་ཡིན་རོགས། ཨ་ནི་རི་ཌིམ་ད་ངེད་ཀྱི་བརྙན་ཐུང་ལྟ་དེ་ངེད་བྱས་ན་རབ་དང་རིམ་པ་དཔེ་མང་པོ་ཡོད་རེད། ཨ་ནི་རི་ཌིམ་ཀེ་ཧྥེ་ཁོ་རང་ཚོ་གི་ད་ལྟ་སྔོན་མ་ད་ལྟ་ཁོང་ཚོ་གི་ཀེ་ཧྥེ་གི་ད་ལྟ་ཆགས་སྟངས་ཅིག་འདི་རྦད་ཁོ་རང་འགྱུར་བ་བཏང་ཤག་རོགས། ཁོང་ཚོ་གི་ཟུར་ཐབ་ཚང་གི་ཆ་ཚང་ཅིག་གཏོར་ནས་ཨ་ནི་བསྡད་ས་དཔེ་རིང་པོ་བཟོས་ཤག་རོགས། ད་ངས་ཞེ་དྲག་འགྲེལ་བཤད་མ་དགོས་པའི་ཐོག་ནས་ཨ་ནི་ཁ་ཐུག་ད་ལྟ་ཡར་འགྲོ། ཨ་ནི་ཕར་ལ་ཁྱུག་ཅིག་བསྡད་རོགས། ཨ་ནི་ལྟ་བ་རོགས། ཨ་ནི་ག་རེ་བྱེད་དགོས་ད། ང་ཚོ་སྤྱིར་བཏང་དེ་རིང་དགོང་དག་བསྡད་མེད། ཕར་སྐབས་དུ་ལོག་བཞག་ཡིན་པ། གནམ་གཤིས་དཔེ་སྐྱིད་པོ་ཆགས་ཤག་རོགས། ཆར་པ་ཏིས་རྒྱག་རོགས། ཏིས་ཅིག་སྐྱིད་པོ་འདུག་ཨ་ནི་མོ་ཊ་ནང་ལ་ཨ་ནི་གཞས་ཉན་ལྷོད་ལྷོད་བྱས་འགྲོ་ཡ་ཅོ། ཨ་ནི་མཉམ་དུ་ངས་ག་རེ་ལབ་དགོས་བསམ་སོང་ལབ་ན། ད་ད་ག་སེ་ལབ་སྙིང་བྲོ་སོང་། ད་ལྟ་ངེད་ཀྱི་ཁ་སང་གི་བརྙན་ཐུང་ད་ལྟ་ཕྱག་རྡོར་གྱི་ནང་མི་ལ་འདུག་བྱས་ནས་རོགས་པ་བྱེད་རྒྱུ། སྤྱིར་བཏང་ད་ཁ་སང་ཐུགས་རྗེ་གནང་ལབ་ཚར་ཡིན་རོགས། ད་བསྐྱར་དུ་ང་ད་ལབ་སྙིང་བྲོ་སོང་རོགས། ཅིག་དེ་འདྲའི་ཅིག་གི་རོགས་པ་བྱེད་དུས་སྐབས་སུ་ལ་དངོས་གནས་སེམས་པ་ནང་ལོགས་ལ་དཔེ་ཚོར་བ་ལབ་ནས་མི་འདུག་ད་ག་ལ་འོར་ད། དགའ་ཚོར་དང་སྤོབས་པ་དཔེ་སྐྱེ་གི་འདུག་ང་ཚོ་གི་བོད་རིགས་སྤུན་ཟླ་ད་ཕྱོགས་མཐའ་ཁག་བཞུགས་མཁན་ཆ་ཚང་གི་དངོས་གནས་ཅིག་གི་ང་ཚོ་བྱམས་དང་སྙིང་རྗེ་ལྡན་པའི་ཨ་ནི་རྩམ་ཟན་ཅིག་གི་བོད་མི་རེད་འདུག་བསམ་ཡ་བྱོས་བ་ཅིག་གི་ག་ལ་འོར་དངོས་གནས་དེ་འདྲའི་ཅིག་དཀའ་ངལ་འཕྲད་དུས་སྐབས་སུ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ཐོན་ཡ་བྱོས་བ་འདི་ནུས་པ་བྱོས་བ་འདི་ང་རང་ཚོའི་གི་བོད་མི་རིགས་ད་ཅིག་གི་རང་བཞིན་གྱི་ཨ་ནི་བྱམས་དང་སྙིང་རྗེ་ལྡན་པའི་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་གདུལ་བྱ་ཅིག་གི་སྤུས་ཚད་དང་ལྡན་པ་ཅིག་རེད་བསམ་གྱི་འདུག་རོ། ང་དཔེ་ག་ལ་འོར་དགའ་སྣང་ཞེ་པོ་སྐྱེས་སོང་རོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡིན། ལགས་སོ། ད་འགྲོ་ཡ་ད་ལོ་ང་ལས་སྟབས་མི་འདུག་ལགས་སོ། རག་སྟེ། ནི་ཡག་པོ་ཞེ་དྲག་རག་མ་སོང་། དེ་སྐྱོ་རུ་རེད་ཤག་ད། ནི་ད་འགྲོ་ཤག་ད་ལོ་ཏོ་པུ་ར། ལོ་ཏོ་པུ་རེད་ཤག་ད། གེམ་རྩེ་ར་ཡང་ཁོ་ཚོ་ཕུཊ་བོལ་རྩེ། Let's go. ད་ང་ཚོ་ད་ལྟ་དང་པོ་ཡ་ཨ་པ་ཏི་སི་ལ་འགྲོ་ཡ་རེད་རོ། ཨ་ནི་ཨ་པ་ཏི་སི་ལ་འགྲོ་བྱས་ནས་ཨ་ནི་མ་ད་ལྟ་རི་ཌིམ་ལ་འགྲོ་བྱས་ཡིན། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་རི་ཌིམ་ཀེ་ཧྥེ་ཨེན་ཧོམ་སི་ཊེ་ལ་འདུག་སླེབས་སོང་རོ། ད་ངས་རྣམ་པ་ཚོ་ལ་སྔོན་མ་ད་ལྟ་རི་ཌིམ་འདི་ཁོང་ཚོས་ཏིས་འགྱུར་བ་བཏང་ཡོད་རེད་ཡོ། ནང་ལོགས་ལ་པུ་ར་ཅེན་ཇི་བྱས་ཡོད་རེད། རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། ནང་ལོགས་ལ། ཝའོ། ད་དེ་ནང་ལོགས་འཛུལ་བ་ད་དེ་འདྲ་འདུག་འདི་ད་སྔོན་མ་ཁོང་ཚོ་གི་དང་པོ་རི་ཌིམ་དང་པོ་བཟོས་དུས་ཁོང་ཚོ་ཀེ་ཧྥེ་འདི་བཟོས་དུས་ད་ག་རང་རེད་རོ། ད་འགྱུར་བ་ག་རེ་བཏང་ཡོད་ལབ་ཡ་ཞོ། ཁོ་རང་ཚོ་གི་སྔོན་མ་ཡིན་ན་ད་ལྟ་ཨ་ནི་གསང་སྤྱོད་ནས་དེ་བར་དུ་ཐབ་ཚང་ཆགས་ཀྱི་ཡོད་རེད་བ། ད་ད་ལྟ་ཁོང་ཚོ་གིས་རྣམ་པ་ཚོ་ལ་བསྡད་ས་དེ་ཆེ་རུ་བཏང་ཡོད་རེད་རོ། འདི་ཆ་ཚང་འདི་ཨ་ནི་ཁོང་ཚོ་གིས་བསྡད་ས་ཡ་ཆེ་རུ་བཏང་འདུག་རོ། ཨ་ནི་འདི་དཔེ་སྙིང་རྗེ་མོ་མཐོང་སོང་ངེད་ཀྱིས། འདི་ད་ལྟ་ཨ་ནི་འདི་རེད་ཤག་ད་ང་ཚོ་གི་དགུན་ཁ་སྐབས་སུ་ཡང་འདི་ཚ་བོ་དེ་ད་ཨ་འདི་ལ་བུ་གར་ལེགས་ར་ང་ཚོ་ག་ལེགས་འདི་ལ་ཨ་ཤིང་འགྲོ་མེ་བཏང་ས་ཆེ་ཨ་འདི་ལས་བསྡད་ས་འདུག་རོ། ཨ་འདི་ལ་ཤེལ་སྒོ་སྙིང་རྗེ་མོ་ཅིག་བཞག་ཤག་རོ། ཡ་ཨུ་ལོ། ཤེལ་སྒོ་སྙིང་རྗེ་མོ་ཞིག་འདུག་འདི་ལ་བསྡད་ས་ཅིག་ད་ད་ལྟའི་ཆ་ལ་ཨ་ནི་དཔེ་རིང་པོ་བཞག་ཤག་རོ་ཁོང་ཚོ་གིས། དེ་ལ་ལའིཊ་ཡག་པོ་ཞུ་འདུག་རོ། མཉམ་དུ་ཁོང་ཚོ་གིས་ད་ལྟ་ཀེ་ཧྥེ་དེ་ཆེ་རུ་བཏང་ཤག་མཉམ་དུ་ཁོང་ཚོ་གིས་ཧོམ་སི་ཊེ་དེ་སྒང་ལ་འདུག་རོ། སྔོན་མ་སྒང་ལ་ཡོད་རོ། ད་ད་ལྟ་ཧོམ་སི་ཊེ་ཁོང་ཚོ་གིས་གསར་པ་བསྡད་ས་རུམ་ཡོད། འདི་འོག་ལ་འདུག་རོ། འདི་ངས་དུས་ཚོད་བྱུང་ན་རྣམ་པ་ཚོ་ལ་སྟོན་དགོས་རོ། ད་ཁོང་ཚོ་གིས་ཨ་ནི་དམིགས་བསལ་གྱི་ཁ་ལག་ཁ་ཤས་སི་པེ་ཤལ་ཁ་ཤས་ཅིག་ཁོ་རང་ཚོས་ད་ལྟ་དུ་ལུགས་ཀྱི་བཟོས་དགོས་ལ་ས་ཉུང་ཁ་ལག་དེ་ང་ཟ་མེད་ཨ། མཉམ་དུ་ད་ལྟ་ཟ་དགོས་བསམ་སོང་། འདི་བརྙན་ཐུང་གི་རྒྱུན་གཏན་བྱས། འདི་རེད་ད། Ready? See the possibility, not the problem རེད། འདི་ཁོ་རང་འདི་བསྡད་ཤག་རོ། འདི་ནང་ལོགས་ལ་ཀོ་ཧྥི་སོ་སོ་ཚང་མ་དེ་བྱས། འདུག་སེ་ད། ཨ་ནི་ཕྱི་ལོགས་ལ་བསྡད་ས་ཡོད་ད། ཨོ་ཁེ། ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་ལྟ་རི་ཌིམ་ཀེ་ཧྥེ་ལ་ཡོད་རོ། ཨ་ནི་ད་འདི་ཁ་ལག་ཆ་ཚང་ཞིག་སླེབས་སོང་རོ། ཨ་ནི་དེ་རིང་སྐུ་མགྲོན་གཙོ་བོ་དེ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྩེད་མོ་ལས་ད་ང་ཚོ་གི་ཁ་ལག་དང་པོ་ངོ་སྤྲོད་ཅིག་བྱེད་པ་ཡིན་ན། སྔོན་མ་ད་ལྟ་ང་རི་ཌིམ་ཁོང་རང་ཚོ་སླེབས་དུས་སྐབས་སུ་ལ་དེ་དུས་ཁོང་ཚོ་ད་ལྟ་འདི་འདྲའི་ཁ་ལག་ད་ལྟ་མང་པོ་འདི་འདྲའི་སྔོན་མ་ད་ལྟ་བཟོས་ཐུབ་མི་འདུག་ར། ད་ད་ལྟའི་ཆ་ལ་ཨ་ནི་ཁོང་ཚོ་གིས་ད་ལྟ་ཨ་ནི་ད་ཁ་ལག་དབྱེ་བ་མང་པོ་ཅིག་བཟོས་འདུག་ར། འདིའི་ནང་ལོགས་ལ་ད་ལྟ་ངས་ཁ་ཤས་ཅིག་ངོ་སྤྲོད་བྱེད་པ་ཡིན་ན། འདི་ད་ལྟ་འདི་རེད་ཤག་འདི་ག་རེ་རེད། མ་ཊན་ཐ་ལི། མ་ཊན་ཐ་ལི་རེད་ཤག་རོ། ཁྱོད་འཇུ་གོ་ལ་ཀུ་ཅུ། འདི་འདུག་མ་ཊན་ཐ་ལི་འདི་གི་ནང་ལོགས་ལ་ཨ་ནི་པག་པར་འདི་ཡོད་བྱས། བག་ལེབ་བྱས། ས་ལཌ་བྱས། ཨ་ནི་ཤ་དང་ཨ་ནི་འདི་དཱལ། འདྲེ་ཆ་ཚང་། ད་འདི་ཐ་ལི་འདི་མཐོང་རོགས། ངེད་ཀྱི་འདི་དྲན་སོང་། ཚོ་བལ་ཡུལ་གྱི་རོ། King size. བལ་ཡུལ་གྱི་ཐ་ལི་ཞིག་ཡོད་རོ། འོ་འདི་དྲན་ཞོ། མཉམ་དུ་འདི་ཊི་པལ། Triple rice. Triple rice ཟེར་ཞོ་རོ། Omelette འདྲེ། Noodles. ཨ་ལེ། འོ་ཅན་ཊི་པལ་ལ་ཡོད་རོ། ཨོ་ཁེ། ཨ་ནི་ད་ལྟ་འདི་ཏན་དུ་རི། Tandoori chicken ཨ། ཏན་དུ་རི་ཅི་ཀེན་རེད་ཤག་འདི་ཏན་དུ་རི་ཅི་ཀེན་འདི་ཁོང་ཚོ་གིས་ལེག་འདི་ཚོ་དཔེ་ཡིན་མདོག་བཟོས་ཤག་རོ། ཨོ་ཁེ། ལགས་སོ། དེ་ལ་ད་ལྟ་ད་འདི་སྤྱིར་བཏང་འདི་རེད་ཤག་ད་ང་ཚོ་གི་ནམ་རྒྱུན་ང་ཚོ་བ་ཊར་ནཱན་དང་ཊར་མེ་རིག་ཟ་བ་རེད། ད་འདི་ད་ལྟ་གར་ལིག་བ་ཊར་ནཱན་རེད་ཤག་རོ། འདི་ཏིས་མ་འདྲ་བ་འདྲ་སོང་ཟིན་ཡ། ནམ་རྒྱུན་ང་ཚོ་དཱ་བཱ་འདི་ལ་ཟ་དུས་སྐབས་སུ་ལ་ཟ་ཁང་ཟ་དུས་སྐབས་སུ་ལ་མང་ཆེ་བ་ཊར་ནཱན་རོ། འདི་ཡང་གར་ལིག་བ་ཊར་ནཱན་རེད་ཤག་རོ། ལ། འདི་ག་ལ་སོ། འདི་སུབ་རེད་ཤག་ཨ་ལེ། སུབ། ག་རེ་སུབ་ཡིན་ན། ཊོ་མེ་ཊོ་སུབ་ཡིན་ས་རེད། ཨ་ལེ། ཊོ་མེ་ཊོ་སུབ། ཨ་ལེ་ལེ་སོ། ཨོ་ཁེ། འདི་ད་ལྟ་ཊོ་མེ་ཊོ་སུབ་རེད་ཤག་རོ། ཨོ་ཁེ། ད་ང་ཚོ་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་འགོ་ཚུགས་ཤག་རོ། ཐ་ལི་འདི་ཁོ་རང་ད་ལ་རེད་ཤག་ངས་ད་ལྟ་ཊི་པལ་འདི་ཅིག་ལྟ་བ་རོ། འོ་འདི་ཏེ་སི་ལྟ། འདི་གསར་པ་རེད། གོ་མྱོང་མི་འདུག་ཡང་། Triple rice. སྒོ་ང་ཡོད་པ་བྱས། ཨ་ནི་འབྲས་དང་། ཨ་ནི་ནུ་ཌལ་སི་འདུག་བ་ལ་ཡོད། ཊི་པལ་རའི་སི་འདི་ཚ་བོ་འདུག་རོ། འདི་འདུག་འདུག་ད་གོ་ར་འགྲོ། ཐ་ལི་འདི་ཡིན་མདོག་མདོག་ཤག King size རེད། ཐ་ལི་ང་ཚོ་ཆེན་པོ་རེད། ཐ་ལི་ཆེན་པོ་ཆེན་པོ་ཡ། ནཱན་འདི་ཚོ་ཞིམ་པོ་རེད། ཨོ་ང་རང་ནཱན་འདི། ཨ་ལེ་ནཱན་མཉམ་ཟ། ཨ་ལེ་འདི་ནཱན་མཉམ་དུ་ཡིན་ཟེར་བ། ཊོ་མེ་ཊོ། འདི་ཅི་ཀེན་ཅིག་འོ་བྱས། ཊོ་མེ་ཊོ་ཅཊ་ནི་རོ་ཞིག་རེད་ཤག་ད་ང་ཚོ་དུས་ཚོད་མང་མང་ལོག་ཐོག་ནས་སི་ཊོ་སི་ད་དང་པོ་ངས་འདི་ལྟ་སྙིང་བྲོ། འདི་ཡང་འདི་ལོགས་ཀ་རེད་འདུག་ད་ཊི་པལ་འདི་ལ་འདུག་ང་ཚོ་གི་ད་འདི་མུག་བང་འདི་ཆགས་ས་ཡང་མུག་བང་ཊའིབ་འགྲོ། ཨ་མ་ཡག་པོ་འདུག་གས། ཞིམ་པོ་རེད། ང་ཚོ་འདི། འདི་ཟ། འདི་བྲོ་བ་ཞིག་དང་། ནག་པོ་ཆུང་ཆུང་དེ་ཕུལ་འདུག་འདི་འདུག་ཨོ་ཁེ། ད་འདི་ཅིག་ལྟ་སྙིང་བྲོ་སོང་། ངས་འདི་ཡིན་མདོག་པོ་མཐོང་སོང་། བག་ལེབ་འདི་ང་ཚོ་ ཨོ་ཧོ། སྐད་གོ་ཡོང་ན་ད་སྐད་ཀྲི་སི་པི་སྐད་དེ་གོ་ཡོད་བསམ་གི། ཀྲི་སི་པི་རེད་ཤག་པས། འདི་ཁ་ཁ་འདུག་ཡ་ཞིམ་པོ་འདུག་ཨ་མ། ཨོ་འདི་ད་ཡོད་ཞིམ་པོ་འདུག་ག་ག་ལེ་འདི་ཞིམ་པོ་ད། ག་ལེ་ནམ། འདི་ད་དངོས་གནས་ཡག་པོ་འདུག་རྣམ་པ་ཚོ་མཇུག་མ། འདི་ཅི་ཀིན་འདུག་རི་རིམ་ལ་ཕེབས་པ་ཡིན་ན་འདི་ཡིན་གཅིག་མིན་གཅིག་མངགས་རོགས་བྱེད་རོགས། འདི་མཉམ་དུ་ལ་ང་ཁོང་ཚོ་གི་ཀ་རི་བྱས། འདི་ཆ་ཚང་ཅིག་ད་ལྟ་འདི་ནང་ལོགས་ཊེ་བལ་འདི་ལ་ཡོད་རྒྱུ་བྱོས་རོགས། འདི་ཆ་ཚང་བྲོ་བ་པར་ཕེཀ་རེད་ཤག་ར། འདི་ལྟར་ཁོ་རང་ཚོ་གི་ད་ལྟ་ཁ་ལག་བཟོ་མཁན་དེ་ཏིས་ཅིག་ཉམས་མྱོང་ཚད་དང་ལྡན་པ་ཡོད་རྒྱུ་ཡིན་འདི་ཟེར། ཁ་ལག་གི་ང་ཚོ་གི་དེ་འདྲའི་ར་ཡ་ཏིས་ཁག་པོ་རེད། ཨིན་ཌི་ཡན་ཌིཤ་ཤེས། ཡང་ཁ་ལག་ཚོ་སི། ང་མ། ཨོ་འདི་དྲན་པ་བརྗེད་འདུག་ཨོ། ད་འདི། དྲན་པ་བརྗེད་འདུག་ད་ཤ་འདི་འདྲ་མི་འདྲ་ལས་རོ་ད་ལ་ཡ་མི་བཏང་ཞོ་ཡ་ཞོ། ད་རེད། ད་ད་རེད་བ་ཀྱང་། ངས་བླུགས་ས་གང་འདྲ་སྙིང་རྗེ་མོ་ར་མ་ཚོ། ལགས་སོ། ང་ཚོ་གི་ད་ལྟ་ཁ་ལག་འདི་བྲོ་བ་ལྟ་གི་ལྟ་གི་བྱེད་དགོས་ར། དང་པོ་དར་འདི་གཅིག་ཏོག་ཏོག་གང་འདྲ་འདུག་འདི་རེད་ཤག་ད་ཡ་ལོ་དར་བྱས། འདི་ནམ་རྒྱུན་ང་ཚོ་སྤྱིར་བཏང་བལ་ཡུལ་དང་རྒྱ་གར་ཏིས་ལོགས་ཀ་རེད་དེ། བལ་ཡུལ་དེ་བ་ལ་དར་མང་ཆེ་ཏིས་སླ་བོ་འདྲ་བཟོས་རེད། འདི་རྒྱ་གར་ནང་ལོགས་ལ་ཡང་སླ་བོ་འདྲ་བཟོས་ན་ཡང་སྐད་རྒྱག་ཅང་། རྒྱ་གར་ནང་ལོགས་ལ་ཡང་དར་མང་ཆེ་འདི་འདྲ་ད་དེ། ཏིས་གྷི་རེ་བི། ཏིས་མཐུག་པོ་འདུག་དར། དར་ཏིས་མཐུག་པོ་འདྲ་འདྲ་རེད་ར། ཨོ་ཁེ། ད་ངེད་ཀྱིས་ད་ལི་ཊ་རའི་བྱོས་ར་ཁྱོད། ད་ལི་ད་ལི་ཁྱོད་རེ་ཟ་གི་རེད། དང་པོ་དེ། ད་ལི་ཚོགས་འདུ་ཟ་ད། ཅི་ཀིན་ཅིག་ལྟ་བ་ར་དེ། འདི་ཁོ་རང་ཚོ་གི་ད་ལྟ་ཅི་ཀིན་འདི་རེད་ཤག་ཏན་དུ་རི། བྲོ་ཞིག་ལྟ་བ་ར། ཡ་ཤོ། སི་པེ་ཤལ་རེད། སི་པེ་ཤལ། འདི་ལེགས་འདུག་གས། སྨོ་ཀི་ཕི་ལེ་ཝར་ཅིག་ཡོད། མེ་ནང་འདི་བྱེད་དགོས་ཅིག་ཡོད། ང་ཚོ་གྲོགས་ཅིག་ཨ་ནི་ཁོང་ཚོས་འདི་ག་འདི་གཏོར་བྱས་ད་ན། ཇ་གཏོར་མ་ས་ལ། ཨ་མ་འདི་ཁ་ལག་འདི་ད་ལྟ་ཁྱོད་རང་ཁོ་རང་ཚོ་གི་ཐ་ལི་ཡི་རེ་ཊི་འདི་དཔེ་རི་ཛི་ནེ་བལ་འདྲ་བོ་འདུག་ར། 250་རེད་ཤག་ར། 250་ནང་ལོགས་ལ་དེ་ག་དེ་ཀ་རི་འདུག་ཨ་ནི། དེ། ང་ཚོ་ནང་གི་བག་ལེབ་བག་ལེབ་གཉིས་སླེབས་འདུག་ཨ་ནི་ས་ལཌ་འདུག་ཨ། མ་ཊན་ཀ་རི། མ་ཊན་ཀ་རི། དཱལ། འབྲས། རའི་ཏ། རའི་ཏ། འདི་ཆ་ཚང་ཞིག་འདུག་ར། གང་ཚང་འདུག་ར། འདི་ཞིམ་པོ་འདུག་གས། གཙོ་བོ་དེ་ང་འདི་ཞེ་པོ་དགའ་སོང་། ཞིམ་པོ་འདུག་འདི། བེད་ལོག་རེད། ནམ་རྒྱུན་ང་ཚོ་མང་ཆེ་ཟ་ཁང་འགྲོ་དུས་སྐབས་སུ་ལ། ཡང་མིན་ན་བ་ཊར་ནཱན་མངགས་ཀྱི་རེད། ཡང་མིན་ན་པི་ལེན་ནཱན་མངགས་ཀྱི་རེད། འདི་ཡང་གར་ལིག་བ་ཊར་ནཱན་འདི་ཡང་འདི་བེད་ཁོ་ར། ང་ཚོ་གི་ཁི་རི་ཨེ་ཊིབ་ལབ་དགོས་རེད་ག་ལབ་དགོས་རེད། སྙིང་རྗེ་མོ་ཞེ་པོ་བཟོས་ཤག་ཁ་ནས་ཟ་ནས་ཞིམ་པོ་འདུག་ག་ལགས་སོ། ད་རྣམ་པ་ཚོ་ང་ཚོ་ད་ལྟ་འདི་ཁ་ལག་འདི་ག་ལེ་ག་ལེ་ཟ་རོགས། རྗེས་ལ་བྲོ་བ་ཆེན་པོ་བྱས་ནས། བྲོ་བ་ཆེན་པོ་བྱས་ནས་ཟ་རོགས། རྗེས་ནས་ང་ཚོ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཡིན་རོགས། རྣམ་པ་ཚོ་མཇུག་མ་ཕེབས་དུས་སྐབས་སུ་ནི་འདི་ལ་ག་རེ་ག་རེ་ཡག་པོ་འདུག་ངས་འདི་རྗེས་ནས་ལབ་རོགས། ཡང་ཁོ་རང་ཚོ་ལ་ག་རེ་ཡག་པོ་ཡོད་མེད་བརྗོད་རོགས། མ་རེད། དབང་ག་ཡོང་འོང་ཞུ་གི་རེད་ཁོ། མ་ངས་ཁ་ལས་ལ། ཟ་ཡིན་འདུག་ཀེམ་ར་མདུན་ལ་ང་ཟ། རྩོམ་རྒྱན་ཟ་བོ་བསམ་སོང་ཡ། ཀེམ་ར་མདུན་ལ་ར་དེ་ཞིག་ལེན་ལེན་ཞིག་བྱ་ཞིག་ཞིམ་ནོ་ཡོད་དེ་ཡ། ཨེ་མཉམ་ཞིག་ཏོག་ཟ་དེ་ད་གི་དེ། དེ་ཀེམ་ར་ཟེར་བ་དེ་ལྟ་རེད་རོ། ཀེམ་ར་ཟེར་བ་ལྟ་རེད་ད་ལག་པོ་རེད། ལགས་སོ། ཨ་ནི་ད་ག་ར་མཚམས་བཞག་ཡ་རོ། དེ་ཚང་མ་གཙང་མ་བཟོས། ཨ་ནི་སྒོ་ནས་ཡང་བསྐྱར་ཐུག་གོ། བཀྲ་ཤིས་བདེ་ལེགས། ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་ཨ་ནི་ཁ་ལག་ཆ་ཚང་ཞིག་འགྲོ་བཞིན་ཚར་སོང་རོ། ད་ངའི་ནམ་རྒྱུན་ཟ་ཁང་དེ་འདྲའི་ནང་ལ་འགྲོ་དུས་སྐབས་སུ་ག་ལབ་ལབ་ཀྱི་ག་ལབ་ཡོད་ལབ་ན། གལ་སྲིད་ཁྱོད་རང་གི་ཐ་ལིང་འདི་སྟོང་པ་ཡིན་པ་ཡིན་ན། ཨ་ནི་ཟ་ཁང་ཁ་ལག་བཟོ་མཁན་འདི་ འདི་རེད་ལས་བྱ་མི་ཁ་ལག་ཞིམ་པོ་ཡོད་ན་ཁ་ལག་ལྷག་མ་རོ། ཁ་ལག་ཚང་མ་རྫོགས་རོ། དེ་ཁ་ལག་ཧང་སང་ཡ་འདུག་ད་ཅི་ངས་གཅིག་ལ་ཡ་དྲན་པ་བརྗེད་ཤག་ཁོང་ཚོ་གི་ད་ལྟ་ཐ་ལི་འདི་ལ་ཨ་ནི་སྒོར་མོ་250་བྱས། ཨ་ནི་ཨན་ལི་མི་ཊེཌ་རེད་ཤག་རོ། བག་ལེབ་ད་ད་ཀ་རི་ད་ནམ་རྒྱུན་ང་ཚོ་ཐ་ཀ་ལི་སི་ཊའིལ་བྱས་པ་འདི་རང་ཨན་ལི་མི་ཊེཌ་རང་རེད་ཤག་རོ། ཨ་ནི་འདི་ནང་ལོགས་ནས་ད་ང་རང་གི་ཕེ་ཝ་རི་ཊི་འགྲོ་འདི་ངས་ག་རེ་ཆགས་ལབ་ན། ཆེ་ལྷག་མ་འདི་ཕྱི་ཉིན་ཆེ་ལྷག་མ་ག་རེ། གར་ལིག་བ་ཊར་ནན། གར་ལིག་བ་ཊར་ནན་འདི་ངའི་ཅིག་ཕེ་ཝ་རི་ཊི་ཡག་ཤོས་ཆགས་སོང་། རྣམ་པ་ཚོ་རྗེས་མ་དེ་སླེབས་དུས་སྐབས་སུ་ལ་འདི་ཡིན་གཅིག་མིན་གཅིག་མངགས་རོགས། འདི་གཅིག་པོ་ཟ་ཡོད་མ་རེད། འདི་མཉམ་དུ་ནས་ཤ་ཀ་རི་དང་འདི་ཚོ་དཱལ་དང་འདི་ཚོ་ཡིན་གཅིག་མིན་གཅིག་མངགས་རོགས། ཁྱོད་དགའ་ཤོས་ག་རེ་ཆགས་སོང་། ང་གར་ལིག་བ་ཊར་ནན་རེད་ཤག་ར། ཨ་ནི་འདི་ཞིམ་པོ་འདུག་དེ་ཕ་རའི་རའི་སི་འདྲ་བོ་མཐོང་སོང་ངས་དེ། ཊི་རི་པལ་རའི་སི་ལ། ཊི་རི་པལ་རའི་སི། དེ་ཞིམ་པོ་འདུག་ཨ་ནི་ཐ་ལི་དེ་གཙང་མ་གཙང་རྐྱང་བཟོས་ཡིན་དེ། ཐ་ལི་གཙང་མ་གཙང་རྐྱང་རེད་ད། གཙང་མ་གཙང་རྐྱང་བཟོས་ཡིན། ད་ཅི་ཉིན་གུང་ནས་ཊེ་ར་ཝལ་བྱེད་དེ་རོ། མཉམ་དུ་ལས་ཀ་འགྲོ་བྱེད། ཨ་ནི་ཁ་ལག་ད་ཡག་པོ་ཅིག་ཟ་ན་ཨ་ནི་ད་ག་རང་རེད་ཤག་རོ། རྣམ་པ་ཚོ་ད་ལྟ་ཞིའུ་ས་ཏོ་སྟ་གི། རྡ་རམ་ས་ལ་གཡས་གཡོན་ལ་བཞུགས་མཁན་ཨ་ནི་ང་རང་ཚོ་གི་རྡ་སྟེང་བོད་ཁྱིམ་ཡོད་རེད། འདི་ནང་བཞིན་གྱི་སློབ་གྲྭ་ཁག་དང་ནང་ལས་བྱེད་དང་ད་ནམ་རྒྱུན་དུ་སླེབས་ཀྱི་ཡོད་རེད། ཡང་ཁྱོད་རང་ཚོ་ཡང་ནང་མི་མཉམ་དུ་ར། གྲོགས་པོ་གྲོགས་མོ་མཉམ་དུ་ཡང་ཁ་ལག་ཅིག་ཞིམ་པོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཟ་ཡས་ཀྱི་ཅིག་འདོད་པ་བྱུང་ན་འདི་རི་ཌིམ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཨ་ནི་གཞན་པ་ཅིག་ལབ་ཡོད། གཞན་པ་ཅིག་ལབ་མེད། ད་ཁ་ལག་དེ་ཁོ་གཅིག་རྒྱག་ཟེར་ར། དཀའ་ལས་ཁག་དེ་ཞིག་ད་ད། གྲོགས་པོ་གཅིག་དང་རྒྱག་ར་སྐད་ཆ་བཤད་མཉམ་མི་འདུག་ད། རེད། ཁོ་ཚོ་གི་ཡ་བླུགས་ས་འདི་ཚོ་དཔེ་ཡིན་ད་འོ་དེ། ཚང་མ་ཟངས་རེད། ཟངས་རེད་བ་འདི་ཚོ། ཟངས་ནང་ལ་ཁ་ལག་ཟ་བ་ཡིན་ན་ཡང་དེ་གཅིག་ཐུག་ལ་ཡོད་ལབ་ས་ཡོད། ཐུག་དེ་ཤོར་འགྲོ་ལ་ཡིན་ད། ཨོ་ཁེ་ལགས་སོ། ཨ་ནི་ང་ཚོ་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཁ་ལག་ཧང་སང་ཡ་བྱུང་སོང་ར། ཨ་ནི་ད་ལིང་ཚང་མ་གཙང་རི་ལས་འགྲོ་ཅིག་ཆགས་སོང་ར། ལགས་སོ། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དུས་ངས་རི་ཌིམ་ཀེ་ཧྥེ་ནས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཡིད་ཡུལ་བདེ་བ་ཞུ་ཡོད་ན་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། རི་ཌིམ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། ཡ། Thank you, thank you, thank you, thank you. Sponsored by Redeem Cafe. कल मुंबई का टिकट लेके आ जाना, मुंबई पहुंच जाना, ले जा, आग लगा दे, आग लगा दे।